བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བློན་ཆེན་མགར་སྟོང་བཙན། བློན་པོ་མགར་གྱིས་རྒྱའི་རྒྱལ་བློན་རྣམས་ལ་འཁོན་ལན་སློག་པ། ཐང་གི་རྒྱལ་བློན་རྣམས་ཐོག་མར་ཁ་ཆད་བྱས་པའི་ཚིག་ཐོག་ཏུ་མ་གནས་པར་འགྱུར་བ་མང་པོ་ཕྱིན་ཏེ། ལྷ་རྗེ་ཀོང་ཇོ་བོད་ལ་མ་བྱིན་པར་དུས་ཡུན་རིང་པོར་འགོར་འགྱངས་བྱས་པས། བློན་པོ་མགར་སྟོང་བཙན་ཐང་གི་རྒྱལ་བློན་ཚོའི་དྲང་བདེན་མ་ཡིན་པའི་གནང་ཕྱོགས་དེ་ལ་བློ་མགུ་པོ་གཏན་ནས་བྱུང་མེད། དེར་བརྟེན། རྒྱའི་རྒྱལ་བློན་རྣམས་ལ་འཁོན་ལན་ཞིག་སློག་དགོས་སྙམ་པ་རྒྱུན་པར་དྲན་གྱི་ཡོད། བློན་པོ་མགར་སྟོང་བཙན་ཐང་གི་གོང་མ་དང་མཇལ་འཕྲད་ཀྱི་སྐབས་ཤིག་ལ། གོང་མ་ཐང་ཐའེ་ཙུང་གིས། ངས་བོད་ལ་དངོས་པོ་རིན་ཐང་ཅན་ཅི་ཞིག་བསྐུར་ན། བོད་མི་རྣམས་ངའི་སྟོབས་འབྱོར་ལ་ངོམས་ཚར་བ་དང་ཡིད་སྨོན་སྐྱེས་པ་ཡོང་གི་རེད། ཅེས་དྲིས་པ་ན། མགར་གྱིས་རྒྱལ་པོའི་དྲི་བ་དེ་ནི་རང་ཉིད་ཀྱིས་རྒྱ་ནག་ལ་འཁོན་ལན་སློག་པའི་གོ་སྐབས་ཤིག་ཡིན་པར་མཐོང་སྟེ། རྒྱལ་པོ་ཆེན་པོས་ལུག་ནག་པོའི་ཚེ་ཁྲག་བྲེ་གང་དང་། དར་ཟབ་ཀྱི་ཐལ་བ་བྲེ་གང་། ཙན་དན་གྱི་སོལ་བའི་གདུང་ཤིང་འདོམ་གང་བཅས་ལྷ་རྗེ་གི་སྐྱེས་རྫོངས་སུ་བོད་ལ་བསྐུར་ན། བོད་རྣམས་རྒྱལ་པོ་ཁྱེད་ཀྱི་སྟོབས་འབྱོར་ལ་ངོ་མཚར་དང་ཡིད་སྨོན་སྐྱེས་པ་ཡོང་གི་རེད། ཅེས་ཞུས། གོང་མ་ཐང་ཐའེ་ཙུང་གིས་ཀྱང་མགར་གྱིས་ལན་གང་ཞུས་པ་དེ་བདེན་པ་ཡིན་ཤག་བྱས་ཏེ། དེ་མ་ཐག་རྒྱའི་བློན་པོ་ཚོར་ལུག་ནག་པོའི་ཚེ་ཁྲག་བྲེ་གང་དང་། དར་ཟབ་ཀྱི་ཐལ་བ་བྲེ་གང་། ཙན་དན་གྱི་སོལ་བའི་གདུང་ཤིང་འདོམ་གང་བཅས་འཕྲལ་དུ་གྲ་སྒྲིག་བྱ་དགོས་པའི་བཀའ་ཕབ། ལུག་ནག་པོ་ནི་སེམས་ཅན་དཀོན་རིགས་རྩ་ཆེན་པོ་ཀུན་གྱི་གཡང་རྟེན་དུ་ཉར་བ་ཞིག་ཡིན་ཡང་། བློན་པོ་ཚོས་ལྷོ་རྒྱུད་བྱང་འདུར་གྱི་ལུག་ནག་པོ་གང་རག་པ་ཡོངས་རྫོགས་བསད་ཀྱང་ཚེ་ཁྲག་བྲེ་གང་ལོངས་པ་མ་རག། དེ་བཞིན་ཕོ་བྲང་ནང་ལོ་མང་པོའི་རིང་ཉར་ཚགས་བྱས་པའི་སྲིན་བལ་གྱི་དར་ཟབ་རིན་ཐང་ཅན་ཡུག་མང་པོ་མེར་བསྲེགས་ཀྱང་ཐལ་བ་བྲེ་གང་ལོངས་པ་བྱུང་མེད་ལ། ཙན་དན་གྱི་ནགས་ལ་མེ་བརྒྱབ་སྟེ་སོལ་བའི་གདུང་ཤིང་ཡོང་རེ་བྱས་ཀྱང་། རི་ལུང་ཇི་ཙམ་མེར་བསྲེགས་ཀྱང་རྒྱའི་བློན་པོ་ཚོ་ལ་སོལ་བའི་གདུང་ཤིང་ཉན་པའི་སོལ་བ་ཞིག་གཏན་ནས་མ་རག་པ་རེད། མཚམས་ཤིག་ལ་རྒྱའི་བློན་པོ་རྣམས་ཀྱིས་དེ་ནི་མགར་སྟོང་བཙན་གྱིས་རྒྱ་ནག་ལ་འཁོན་ལན་སློག་པའི་གཡོ་ཐབས་ཤིག་ཡིན་པ་ཤེས་ཀྱང་། ཁོ་པ་ཅག་བློན་པོ་མགར་གྱི་གཡོ་འོག་ཏུ་ཚུད་ནས་གྱོང་གུད་ཆེ་བའི་བྱ་བ་ནོར་འཁྲུལ་ཅན་མང་པོ་བརྩམས་ཟིན་པར་བརྟེན། རྒྱལ་བློན་རྣམས་བློན་པོ་མགར་སྟོང་བཙན་གྱི་གཡོ་འོག་ཏུ་ཚུད་པའི་སྐྱོན་མཚང་ཕྱི་ལ་སྒྲོག་འདོད་མེད་པས། རྒྱའི་བློན་པོ་ཚོས་ཅི་ཡང་མ་ཤེས་པའི་ཁུལ་གྱིས་སྡོད་རྒྱུ་མ་གཏོགས་ཐབས་གཞན་གང་ཡང་མ་རྙེད་པ་རེད། གང་ལྟར་ཡང་བློན་པོ་མགར་སྟོང་བཙན་གྱི་བསམ་དོན་ཡོངས་སུ་གྲུབ་ནས། ཝེན་ཁྲིན་ཀོང་ཇོ་དང་རྟེན་གྱི་གཙོ་བོ་ཇོ་བོ་ཤཱཀྱ་མུ་ནེ་སོགས་བོད་ལ་གདན་འདྲེན་ཞུ་རྒྱུར་སྤྲོ་བ་དང་རྒྱལ་ཁའི་ངང་ནས་གྲ་སྒྲིག་བྱེད་བཞིན་ཡོད་ཀྱང་། བློན་པོ་འབྲི་སེ་རུ་གུང་སྟོན་གྱི་བསམ་པར་ཇོ་བོ་ཤཱཀྱ་མུ་ནེ་དང་ཀོང་ཇོ་བོད་དུ་གདན་འདྲེན་ཐུབ་པར་བྱུང་བའི་མཛད་རྗེས་འདི་དག་ཡོངས་རྫོགས་ནི། བློན་པོ་མགར་གྱི་རྣམ་དཔྱོད་ལ་བརྟེན་ནས་བྱུང་བ་ཞིག་མ་གཏོགས། ང་ལ་དམིགས་བསལ་བྱས་རྗེས་གང་ཡང་མེད་སྙམ་ནས་འགྲན་སེམས་དང་ཕྲག་དོག་གནོན་མི་ཐུབ་པ་ཞིག་ཡོང་གི་ཡོད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་རྒྱའི་རྒྱལ་པོ་དང་བློན་པོ་རྣམས་ཀྱིས་བོད་ཀྱི་སྐུ་ཚབ་ཚོ་ལ་སྐྱེལ་ཐུང་བྱས་ཏེ་ལམ་དུ་ཆས་པའི་སྐབས། བློན་པོ་འབྲི་སེ་རུ་གུང་སྟོན་གྱིས་ལྷ་རྗེ་ཀོང་ཇོའི་ཚབ་ཏུ་བོད་ཀྱི་བློན་པོ་རིག་པ་ཅན་ཞིག་རྒྱ་ནག་ཏུ་བསྡད་ན། བོད་རྒྱའི་མཛའ་འབྲེལ་རྒྱུན་གནས་ཡོང་བར་ཕན་ཐོགས་ཆེ། ཞེས་ཤོད་བཞིན་བློན་པོ་མགར་གྱི་ཕྱོགས་སུ་གཟིགས་ཙམ་བྱས་པ་རེད། ཐང་གི་གོང་མས་དེ་མ་ཐག་བོད་ཀྱི་བློན་པོས་བཤད་པ་བདེན། བློན་པོ་རིག་པ་ཅན་ཞིག་ལྷ་རྗེ་གི་མི་ཚབ་ཏུ་རྒྱ་ཡུལ་ལ་སྡོད་དགོས་གསུངས་པ་ན། བློན་པོ་མགར་སྟོང་བཙན་གྱིས་འབྲི་སེ་རུ་གུང་སྟོན་གྱིས་རང་ཉིད་ལ་ཕྲག་དོག་བྱས་ཏེ་འདི་ལྟར་བཤད་པ་གསལ་པོ་མཁྱེན་གྱི་ཡོད་ཀྱང་། ཁོའི་ཀུན་སློང་ལ་དོགས་པ་ཅི་ཡང་མེད་པའི་ཟོལ་གྱིས། གོང་མའི་བཀའ་ལྟར། ང་རྒྱ་ཡུལ་ལ་བསྡད་ཀྱང་ཆོག། བོད་རྒྱའི་བར་གྱི་མཛའ་འབྲེལ་རྒྱུན་གནས་ཡོང་བར་ནུས་པ་གང་ཐོན་ཞུའོ། ཞེས་བཤད་ནས་རང་ཉིད་རྒྱ་ཡུལ་དུ་སྡོད་རྒྱུར་ཐག་གཅོད་བྱས། ཡིན་ནའང་། བློན་པོ་མགར་སྟོང་བཙན་གྱིས་འབྲི་སེ་རུ་གུང་སྟོན་གྱིས་མ་ཤེས་པའི་ལྐོག་ཏུ། བོད་ཀྱི་བློན་པོ་ཡིད་རྟོན་རུང་བ་འགའ་ཤས་ལ། ཁྱེད་ཚོས་ཇོ་བོ་ཤཱཀྱ་མུ་ནེ་དང་། ལྷ་རྗེ་ཀོང་ཇོ་སོགས་གདན་དྲངས་ནས་སྔོན་ལ་སོང་། ངས་ད་དུང་རྒྱ་ཡུལ་དུ་སྒྲུབ་འདོད་པའི་བྱ་བ་འགའ་ཤས་ལྷག་ཡོད། བྱ་བ་དེ་དག་གྲུབ་པ་དང་ངས་མྱུར་དུ་ཁྱེད་ཚོའི་རྗེས་ཟིན་པར་བྱེད་འོང་། ཞེས་བཤད་ནས་ཤུལ་དུ་བསྡད་པ་རེད། བློན་པོ་མགར་རྒྱ་ཡུལ་དུ་བསྡད་ནས་དུས་ཡུན་རིང་པོ་མ་ཕྱིན་པའི་ཉིན་ཞིག་ལ། ངེད་བོད་ཀྱི་ཡུལ་དུ་ འབྲུ་རིགས་ཀྱི་ས་བོན་རྣམས་ཅུང་ཟད་བརྔོས་ཏེ་འདེབས་ཀྱི་ཡོད། དེར་བརྟེན། ལོ་ཏོག་ཤིན་ཏུ་ཡག་པོ་ཡོང་གི་ཡོད་པ་རེད། ཅེས་གོང་མ་ཐང་ཐའེ་ཙུང་ལ་ཞུས་པས། གོང་མས་ཀྱང་། རྒྱའི་ཡུལ་ཁག་མང་པོ་ཞིག་ལ་ས་བོན་བརྔོས་ནས་འདེབས་སུ་བཅུག་པས། རྒྱའི་ཡུལ་གྲོང་མང་པོར་ལོ་ཉེས་བྱུང་སྟེ་ཅི་བྱེད་འདི་བྱེད་མེད་པའི་དཀའ་ངལ་གྱི་གནས་སུ་གྱར་བ་རེད། འདིས་མཚོན། མགར་གྱིས་རྒྱ་ཡུལ་དུ་གནོད་པ་བྱེད་འདོད་པའི་བྱ་བ་ཡོངས་རྫོགས་གྲུབ་པ་ན། རང་ཉིད་དུས་ཡུན་རིང་པོར་མ་འགོར་བར་ཤི་རྒྱུ་ཡིན་པ་ལྟ་བུའི་ན་ཟུག་ཆེན་པོ་ཞིག་བཏབ་སྟེ། རྒྱའི་རྒྱལ་བློན་ཚོ་ལ། ནད་གཞི་འདི་ལྟ་བུས་ང་ཤི་ན། ཤུལ་དུ་རྒྱ་ཡུལ་ལ་ལྟས་ངན་པ་18་འོང་བ་ཡིན། ང་ཞག་བདུན་ན་ཤི་རྒྱུ་ཡིན་པ་ལ་དངངས་སྐྲག་དང་བཟོད་མི་ཐུབ་པ་གང་ཡང་མེད་ཀྱང་། ང་ཤི་བའི་འོག་ཏུ་རྒྱ་ཡུལ་ཕུང་རྒྱུ་ཡིན་པ་དེ་མི་ལེགས་པས་སེམས་ཀྱིས་མི་བཟོད་པ་ཞིག་འདུག་ཅེས་སྐྱོ་བའི་ཉམས་དང་བཅས་གསུངས་པ་རེད། གོང་མ་ཐང་ཐའེ་ཙུང་གིས། སྔོན་མ་ཡིན་ན་ང་ཚོས། འབྱུང་འགྱུར་གྱི་གནས་ཚུལ་ལེགས་ཉེས་ལ་རྩིས་ཀྱི་སྒོ་ནས་བརྟག་པ་བྱེད་ཀྱི་ཡོད། ཡིན་ནའང་། སྤོར་ཐང་300་པོ་མེར་བསྲེགས་ཟིན་པས་རྩིས་ཀྱི་བརྟག་པ་བྱེད་མི་ནུས། འོན་ཀྱང་། ཁྱེད་རང་རིག་པ་ཅན་ཡིན་པས་ཐབས་ཅི་ཡོད་ཅེས་གསུངས་པ་ལ། མགར་གྱིས། ང་ལ་རོ་རྟ་དང་རོ་རྒོད། རོ་ཟས་བཅས་འདང་ངེས་ཤིག་གྲ་སྒྲིག་བྱས་ཏེ། བོད་ཀྱི་ཕྱོགས་སུ་བསྐྱོད་ལ། སྐྱེལ་མཁན་རྣམས་ཕྱི་མིག་ཙམ་ཡང་མི་ལྟ་བར་ལོག་ན། རྒྱ་ཡུལ་ལ་གནོད་པ་ཆེན་པོ་མི་འབྱུང་ཞེས་བཤད། རྒྱའི་རྒྱལ་པོ་དང་བློན་པོ་མང་པོའི་བསམ་པར་མགར་སྟོང་བཙན་ལ་སྙིང་ནད་གཏིང་ཟབ་ཅིག་ཡོད་ཀྱང་། མགར་སྟོང་བཙན་རྒྱ་ཡུལ་དུ་ཤི་ན་རྒྱ་ནག་ལ་ལྟས་ངན་པ་སྣ་ཚོགས་ཡོང་རྒྱུ་ཡིན་པའི་རྣམ་རྟོག་ཆེན་པོ་ཡོད་པར་བརྟེན། མགར་གྱིས་བཤད་པ་ལྟར་གོ་སྒྲིག་བྱས་ཏེ་བོད་ཀྱི་ཕྱོགས་སུ་བསྐྱལ། དེ་ནས་སྐྱེལ་མཁན་གྱི་དམག་མི་ཚོས་ཕྱི་མིག་ཙམ་ཡང་མ་བལྟས་པར་ཕྱིར་ལོག་ཡོང་བ་རེད།